རེ་བྱེད་རུང་ཏོག་ཙམ་བསམ་བློ་གཏོང་དགོས་ད། ངས་བསམ་བློ་བཏང་དགོས་མ་རེད། ཁྱོས་བསམ་བློ་བཏང་དགོས། ངས་ཁྱོད་བསམ་བློ་བཏང་དགོས། བུམ་པ་ཆོས་ཅན། ད་ནི་བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཡོད་པ་གང་ཞིག་རྟག་སྟོང་ཡིན་པའི་ཕྱིར། བཏང་བཏང་། བཏང་ཡོད་དམ། ཨོ་ཡ། ཡིན་པར་ཐལ། ཆོས་གྲུབ་པ་གང་ཞིག་ཆོས་ཅན་གྲུབ་པར་ཐལ། ས། ཕྱོགས་ཆོས་གྲུབ་པར་ཐལ། དེ་བཀོད་ནས་ཕྱོགས་ཆོས་རྟོགས་ན། རྟོགས་ཡ། མི་ཆོག་བཏང་། ས། ཡོད་པ་གང་ཞིག་རྟག་སྟོང་རྟོགས་ན། མ་རྟག་སྟོང་ཡིན། ཤ་ཐལ། ཨ་ཆོ་ཨ་ཆོ། བུམ་པ་ཆོས་ཅན། ཨ་སོ་ནི་ནི་ཡ། ཁྱོད་ཡོད་པ་གང་ཞིག་རྟག་སྟོང་རྟོགས་ན་ད་ཁུར་ད། བུམ་པ་ཆོས་ཅན། ཁྱོད་ཡོད་པ་གང་ཞིག་ཁྱོད་རྟག་སྟོང་རྟོགས་ན། ཁྱོད་མི་རྟག་སྟོང་ཡིན། དེ་ཆ་རེད། དེ་ཆ་རེད། ས། ས། ད་ཁྱོད་ལྟར་ད་ཁྱོད་ཉོན་ཤོག་ད། ཨོ་ཡ། མ་ཁྱོད་ཡིན་པར་ཐལ། ད། རྟེན་འབྲེལ་རྟགས་གཉིས། ཨོ་ཡ། རྟེན་འབྲེལ་ཡ། ཡོད་པ་གང་ཞིག་ཡ། རྟག་སྟོང་དེ་གཉིས་བུམ་པའི་སྟེང་དུ་རྟོགས་ན། བུམ་པའི་སྟེང་དུ་མི་རྟག་པ་རྟོགས་མི་དགོས་པ་ཡིན་པར་ཐལ། རྟེན་འབྲེལ་རྟགས་དེ་གཉིས་ཀྱིས། ཟུར་དང་པོ་རྟོགས་པ་ལ་མི་དགོས་པ་གང་ཞིག་ཟུར་གཉིས་པ་རྟོགས་པ་ལ། མི་དགོས་ཤིག་མ་ཁྱབ། མ་ཁྱབ་ཡ་རེད་ཡ། མ་ཁྱབ་རེད་ཡ། ཁྱོད་ཡིན་ན། ཡ། མ་ཁྱབ་རེད། ད་ཁྱོད། ཡོད་པ་གཞི་བུམ་པའི་སྟེང་དུ་ཡོད་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཡོད་མ། རྟག་སྟོང་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཡོད་མ། བུམ་པའི་སྟེང་དུ་ཡོད་པ་དང་རྟག་སྟོང་གཉིས་ཀྱི་གཞི་མཐུན་རྟོགས་ན་བུམ་པ་མི་རྟག་པ་རྟོགས་པས་ཁྱབ། ཡ། ད་ཁྱབ་ད་ཁྱབ། ཡ་ཡ་ཡ། ད་ནི་ཁྱབ་མ་གཏོགས་ཉོ་ཤོག་ཡ་ཡ་ཡ། ཁྱབ་མ་ཁྱབ་ཁྱབ་ཉོ་ཤོག་ད་ཁོར་དོན་དུ་ཡ། རང་རང་སྡུག་སྡུག་འཇོན་ཁོ་ད་ཁོ་སོང་ཨ། རང་རང་སྡུག་སྡུག་འཇོན་ཁོ་ད་ཉོ་ཤོག་ཉོ་ཤོག་ཁྱབ་ཉོ་ཤོག་ད། ད་ཅི་ད་ནི་ད་དུ་ཨ་ཉོ་ཤོག་ད། ཡ། གཞི་དེའི་སྟེང་དུ་གང་ཟག་གི་བདག་ཁེགས་ན། དེའི་སྟེང་དུ་གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་ཐལ། གང་ཟག་གི་བདག་ཁེགས་ན་གང་ཟག་བདག་མེད་རྟོགས་མ་ཁྱབ། འདོད། ཧ་ཡ། གང་ཟག་གི་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་ཐལ། འདོད། གང་ཟག་གི་བདག་མེད་པ་རྟོགས་ན། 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 གང་ཟག་གི་བདག་མེད་རྟོགས་ཡ། མ་ཁྱབ་ཐལ། གང་ཟག་གི་བདག་ཁེགས་ན། གང་ཟག་བདག་མེད་པ་རྟོགས་ན། གང་ཟག་གི་བདག་མེད་པ་རྟོགས་ན་གང་ཟག་གི་བདག་ཆི་ཟིག་ད་ལྟ་ཆེ་དཀོན་མཆོག་ད་ལྟ་ཆེ་འདང་ཅིག་ནི་དཀོན་མཆོག་མ་རེད། ཁ་ཆེ་ཤ་ཡི་ཆེ་གི་ཟིག་ད་ལྟ་རེད། ཁ་ཆེ་ན་ཆེ་ངོ་མ་རེད། འདོད་དེ་ཡ། དེ་བཞིན་ཁོ་བོ་ཡེ་གང་ཟག་བདག་མེད་པ་རྟོགས་ནས་གང་ཟག་བདག་མེད་མ་རྟོགས། འདོད། གང་ཟག་བདག་མེད་པ་རྟོགས་ནས། གང་ཟག་བདག་མེད་པ་རྟོགས་ནས། གང་ཟག་བདག་མེད་མ་རྟོགས་པ་ཟེར། ཡོད་ཐལ། ཡ་དུ། ཤོག་ཤོག་འདི་ལྟ་ས་ཅིག་ཨ་ཉོ་ཤོག་གང་ཟག་བདག་མེད་རྟོགས་ན། ཤོག་གང་ཟག་བདག་མེད་རྟོགས་ན། གང་ཟག་བདག་མེད་མངོན་སུམ་དུ་རྟོགས། ཡོད་ཐལ། ཡ་དེ་གང་ཟག་བདག་མེད་རྟོགས་ན། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་དགོས་པ་ཤིན་ཏུ་འདོད། གང་ཟག་གི་བདག་མེད་རྟོགས་ན། ཁོ་སོང་ལྟོས་ཡ་ལྟོས་ཡ་ལྟོས་ཡ། གང་ཟག་གི་བདག་མེད་རྟོགས་ན། ལགས་སོ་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 ལགས་སོ། ད་ཉོན། ག་ལེ་ག་ལེ་ག་ལེ། མ་ད་ལྟ་སྔ་མ་དེ་ཚེ་ར་མ་གཏོགས་དོན་དག་གནད་འགག་འགའ་མི་འདུག་ལ། ལགས་སོ་ལགས་སོ། གང་ཟག་གི་བདག་མེད་རྟོགས་ན། ཡ། ད་ཁྱོད་ད་ལྟ་དབུ་མ་གི་གནད་འགག་ཨ་མ་ཁ་ལེ་དོ་ཁ་ལེ་དོ། ཅོ་མ་ཅོ་མ་ཅོ། ཨ་ཁ་ལེ་ཉོ་ཤོག་ང་ཉོ་ཤོག་ཉོ་ཤོག་ད་ངས་ཀུན་མཁྱེན་གོ་རམས་པའི་དགོངས་པ་ལ་ག་རེ་བྱ་བ་རྒྱག་ཟེར། བློ་གཅིག་གིས་བློ་གཅིག་གིས་བློ་གཅིག་པ་ཡོངས་རྫོགས་ཀྱི་བློ་གཅིག་མེད་དུ་སོ་སོའི་བློ་སོ་སོའི་བློ་རེད་ད། མེད་ན་ཉོ་ཤོག་ཉོ་ཤོག་ཡོད་ན་ཆོག་མེད་ན་གང་ཟག་གི་བདག་ཕྲ་མོ་ཁ་ན། ད་དེ་རེད་མ་རེད་ལ་ཐབས་ཤེས། མ་ཆོག་ཐལ། ག་རེ་ག་རེ།